བོད་ཀྱི་བང་ཆེན་གྱི་དྲ་ཁམས་གསན་མཁན་ལྷན་རྒྱས་སྐུ་ཁམས་བཟང་། གཤམ་ལ་གུས་མོས་ཁྱེད་རྣམ་པའི་སྙན་ལམ་དུ་བོད་ཀྱི་བང་ཆེན་གསར་ཤོག་སྤྱིའི་འདོན་ཐེངས་1127པའི་ཆེད་བརྗོད་སྙན་སྒྲོན་ཞུ་རྒྱུ་ཡིན། མཁས་པས་མཁའ་དམག་གི་བླུན་པོའི་སྲོག་གཅོད། བོད་གངས་རིའི་ལྗོངས་སུ་གནའ་ནས་ད་བར་མཁས་པ་རྣམས་ཀྱིས་ཕན་ཚུན་དགག་བཞག་དང་རྩོད་གླེང་མང་པོ་བྱས་ཡོད་པ་དང་། དེ་ལ་བརྟེན་ནས་རྗེས་འབྲང་བླུན་པོའམ་དད་པ་རྣམས་ཀྱིས་འཁྲུག་རྩོད་དང་འཁོན་འཛིན་གྱི་རྒྱུན་མ་ཆད་པར་བྱུང་མྱོང་། བོད་ཀྱི་ཡིག་ཆ་རྣམས་སུ་སྔོན་མ་རྒྱ་གར་དུ་བསྟན་པ་གྱེན་ལ་བཙུགས་ནས་རྩོད་གླེང་བྱེད་ཚུལ་དང་། རྩོད་པས་ཕམ་ནས་རང་ཉིད་ཀྱི་ལྟ་གྲུབ་ཚང་མ་དོར་ནས་ཕ་རོལ་པོའི་རྗེས་སུ་འབྲངས་པའི་ལོ་རྒྱུས་ཡོད། ད་དུང་རྒྱ་གར་འཕགས་པའི་ཡུལ་དུ་ཆོས་ཁུངས་བཙུན་ཚུལ་བཤད་སྐབས། རྩོམ་པ་པོ་སུ་ཞིག་གིས་བསྟན་བཅོས་ཤིག་བརྩམས་ན། ཕྱི་ནང་གི་མཁས་པ་རྣམས་འཛོམས་ནས་དགག་བཞག་དང་བགྲོ་གླེང་ལ་བརྟེན་ནས་གཏན་ལ་ཕབ་སྟེ། ཡག་པོ་བྱུང་ཡོད་ན། རྩོམ་པ་པོས་ཆོས་ཀྱི་ཁྲི་ལ་བཀོད་པ་དང་། ཡག་པོ་མེད་ན་བརྩམས་ཆོས་དེ་ཁྱིའི་མཇུག་མར་ཐོགས་པ། མེ་ལ་བསྲེགས་པའི་དུད་པ་ཕོག་ན་དམྱལ་བར་སྐྱེ་བའི་ཁྱབ་བསྒྲགས་བྱས་པ་མ་ཟད། རྩོམ་པ་པོའི་ལག་པ་གཅོད་པའི་ལུགས་སྲོལ་ཡོད་ཚུལ་ཡང་འཁོད་ཡོད། བོད་དུ་རྩོད་པ་མང་པོ་མཛད་པའི་ལོ་རྒྱུས་ཡོད་པ་ལས། རྒྱལ་ཕམ་ཐག་བཅད་ནས་ཕ་རོལ་རྗེས་འབྲང་བྱས་པའི་ལོ་རྒྱུས་ཤིག་ཕལ་ཆེར་མེད་ཚོད་དུ་སྣང་། འོན་ཀྱང་ཡིག་ངག་གཉིས་ཐོག་ནས་རྩོད་པ་རྒྱག་པའི་ལོ་རྒྱུས་མང་པོ་ཡོད་ལ། ལྷག་པར་དུ་གནའ་དུས་ནས་བཟུང་བར་མ་ཆད་པར་ཡིག་ཐོག་ནས་རྩོད་པའི་རྗེས་ཤུལ་ཧ་ཅང་མང་པོ་ཡོད། མཁས་པ་དག་གིས་ཁ་ནས་བརྩད་པ་དང་། དེ་ཡི་རྗེས་འབྲང་རྣམས་ཀྱིས་མཚོན་ཆ་ཐོགས་ནས་གསོད་རེས་བྱས་པའི་ལོ་རྒྱུས་ཀྱང་ཡོད། ད་ལྟའི་ཆར་ཡང་བོད་ཕྱི་ནང་གཉིས་སུ་རྩོད་པ་ཆུང་ཙག་རིགས་མང་པོ་ཞིག་ཡོད་པའི་ནང་ནས། དཔེར་ན། ཤ་ཟོས་ན་སྡིག་པ་ཡོད་མེད་དང་། སྲོག་བླུ་བྱས་ན་དགེ་སྡིག་གང་ཡིན་སོགས་ཡིག་ཐོག་ནས་རྩོད་མཁན་དང་། ཁ་ནས་བཤད་མཁན་དག་ལ་ཕུགས་དམིགས་ག་རེ་ཡོད་མེད་ལ་མ་ལྟོས་པར། ཕྱི་ཚུལ་ནས་མཁས་པའི་ཉམས་བསྟན་པ་ཙམ་ཡིན་ཡང་། དེ་ཡི་རྗེས་འབྲང་བླུན་པོ་མང་པོ་ཞིག་གིས་ཁ་ཞེ་གཉིས་མེད་ཀྱི་ཁོང་ཁྲོ་ལངས་ནས་རྩོད་པ་རྒྱག་པ་ནི་རང་སྲོག་གཅོད་པའི་སྟ་རེ་དང་གཅིག་པ་རེད། ལྷ་འདྲེ་བསྟེན་ཚུལ་ལ་བརྟེན་ནས་མཁས་པ་དང་གྲུབ་པ་རྣམས་ཀྱིས་ལུང་དང་རིགས་པས་རྩོད་པ་མང་པོ་བརྒྱབ་ཀྱང་། ཕྱོགས་སོ་སོའི་རྗེས་འབྲང་པ་བླུན་པོ་དག་གིས་གྲི་དང་མེ་མདའ་ཐོགས་ནས་གསོད་རེས་མང་པོ་བྱས་པ་དངོས་བྱུང་མཐོང་ཡུལ་དུ་ཡོད། རྩ་བའི་མཁས་པ་རྣམས་ཀྱི་ཁ་དམག་ཙམ་ཡིན་ཡང་། དེ་ལ་བརྟེན་ནས་བླུན་པོ་རྣམས་ཀྱི་ཚེ་སྲོག་ཤོར་བའི་གནས་སྟངས་དེ་ནི། བོད་གངས་རིའི་ལྗོངས་སུ་མི་ཕལ་མོ་ཆེར་ཤེས་ཡོན་མེད་པ་དང་བློ་རྒྱ་ཆུང་བའི་ཞན་ཆའམ་སྐྱོན་ཆ་ཆེ་ཤོས་སུ་ངོས་འཛིན་བྱས་ཆོག། སྐབས་འདིར་བཤད་པའི་མཁས་པ་ཞེས་པ་ནི་ཁ་ནས་བཤད་ཤེས་པ་དང་ལག་ནས་བྲིས་ཤེས་པ་ཙམ་ལ་གོ་བ་ལས། གཞུང་ལུགས་ཁག་ཏུ་གསལ་བ་བཞིན་ལེགས་ཉེས་བླང་དོར་ལ་ཕུལ་དུ་བྱུང་བའི་མཁས་པ་དག་ལ་གཏན་ནས་གོ་བ་མིན། ད་ལྟའི་ཆར་ཡང་མཁས་པར་རློམ་པ་མང་པོ་ཞིག་གིས་གང་བྱུང་མང་བྱུང་ཤོད་པ་དང་། དེ་ལ་དགའ་མཁན་དང་རྒོལ་མཁན་ཕྱོགས་སོ་སོར་གྱེས་ནས་སྤྱི་ཚོགས་ཁྱོན་ཡོངས་ན་འགལ་ཟླ་རང་བཞིན་གྱིས་ཆགས་བཞིན་ཡོད། བཙན་བྱོལ་བོད་པའི་སྤྱི་ཚོགས་སུའང་ཆབ་སྲིད་ཀྱི་སྡིངས་ཆའི་སྒང་དུ་རྩོད་པ་དང་རྙོག་དྲ་ཆེ་ཆུང་ག་རེ་བྱུང་ཡང་། དེའི་རྗེས་འབྲང་མི་མང་གི་ངོས་ནས་ཚོར་བ་ཆེན་པོའི་ཐོག་ནས་རྩོད་པ་བརྒྱབ་སྟེ། ཕྱོགས་ཁག་རང་བཞིན་གྱི་རྣམ་པ་ཤུགས་ཆེན་པོ་མཐོང་རྒྱུ་ཡོད་ལ། གོ་སྐབས་དེ་དང་བསྟུན་ནས་དགྲ་བོ་རྒྱ་དམར་གཞུང་གིས་ལག་པ་རིང་ཐུང་སྣ་ཚོགས་ཤིག་རྐྱོང་གི་ཡོད་པར་ཚོད་དཔག་བྱས་ཆོག་པ་ཞིག་རེད། ཆབ་སྲིད་སྡིངས་ཆའི་སྒང་གི་རྣམ་འགྱུར་དེ་མི་མང་གི་འཚོ་བ་དང་དེ་ཙམ་འབྲེལ་བ་མེད་ཀྱང་། རང་ཉིད་ཀྱིས་དགའ་མོས་ཐོག་ནས་རྒྱབ་སྐྱོར་བྱེད་ཡུལ་དག་ལ་རྒྱབ་སྐྱོར་གྱི་རྣམ་པ་སྟོན་མ་ཐུབ་ན། ཅུང་མ་འདང་བའི་བསམ་ཚུལ་ཡང་ཆེན་པོ་ཡོད་པ་འདྲ། དེ་བཞིན་ཕྱོགས་སོ་སོ་ནས་རྒྱུ་མཚན་ཡོད་མེད་ལ་མ་ལྟོས་པར་སྐད་གསེང་མཐོན་པོ་དང་རྣམ་འགྱུར་ངན་པའི་ཐོག་ནས་ཤོད་ཐུབ་མཁན་ལ་དགའ་བསུ་ཞུ་བ་ལས། སྤྱི་པ་དང་སྒྲིག་འཛུགས་ལ་ཕན་པའི་བསམ་བློ་གཏོང་མཁན་དང་སྐད་ཆ་ཤོད་མཁན་དག་ལ་རྒྱབ་སྐྱོར་བྱེད་མཁན་ཉུང་བ་ལྟ་བུ་ནི་སྤྱི་ཚོགས་ཀྱི་འཁོར་ཕྱོགས་སུ་གྲུབ་འདུག། མདོར་ན། མཁས་པར་རློམ་པ་དང་ཆབ་སྲིད་པར་ཁས་འཆེ་བ་དག་གིས་ཀྱང་སྤྱི་ཚོགས་ཀྱི་འཁོར་ཕྱོགས་དང་བསྟུན་ནས་བསམ་བློ་གཏོང་མ་ཐུབ་པར། གནས་སྐབས་སུ་སྒེར་གྱི་ཁེ་ཕན་ཉི་ཚེ་བ་ཙམ་ལས་བསམ་བློ་བཏང་ན་མ་འོངས་པར་བོད་ཀྱི་རྩ་དོན་འཐབ་རྩོད་དང་མི་རིགས་རིག་གཞུང་དང་བཅས་པ་རྩ་མེད་དུ་འགྲོ་བའི་རྒྱུ་རུ་འགྱུར་མི་སྲིད་པ་མ་རེད། ཁ་ནས་ཤོད་ཤེས་པ་ཙམ་དང་ལག་ནས་བྲིས་ཤེས་པ་ཙམ་གྱིས་མི་ཕན་པར། བོད་ཀྱི་གནས་སྟངས་ཉག་ཕྲ་པོ་འདི་ལ་བསམ་བློ་གཏོང་ཐུབ་ན་དོན་གྱི་མཁས་པ་རེད། མི་མང་གི་ངོས་ནས་ཀྱང་མཁས་པར་རློམ་པ་དག་གི་ཁ་རྩོད་དང་ཆབ་སྲིད་སྡིངས་ཆའི་སྒང་གི་འཁྲབ་སྟོན་ལ་ཡིད་མི་ཆེས་པར། རང་ཉིད་ཀྱི་ཁ་ཕྱོགས་དང་བསམ་ཕྱོགས་ལ་རང་ཉིད་ཀྱིས་ཞུ་དག་གཏོང་དགོས་པ་དེ་གལ་ཆེན་པོར་གྱུར་ཡོད། མི་གཅིག་གིས་སྤྱི་ཚོགས་ཀྱི་ཁ་ལོ་བསྒྱུར་མི་ཐུབ་ཀྱང་། རང་ཉིད་ཀྱི་ཁ་ཕྱོགས་རང་ཉིད་ཀྱིས་བསྒྱུར་མ་ཐུབ་ན། རང་ཉིད་ནི་མཁས་པར་རློམ་པ་དང་ཆབ་སྲིད་པ་དག་གི་འཁྲབ་སྟོན་གྱི་ལག་ཆ་ཙམ་དུ་འགྱུར་ངེས་པ་རེད།